གསུང་ཆོས་གྲུབ་སོང་། ཉི་མ་གཅིག་ལས་འགུལ་གྱི་ཚེ་འགྲོ། བཀྲ་ཤིས་བདེ་ལེགས། གང་འགྲོ། གོང་མ་ལོས་དེ་ན་གང་འགྲོ། ཁྱེད་སུ་མར་གི་ཞི་ལ་ཆོ། གསུམ་པ་འགྲོ་དེ་འགྲོ་གྲོང་སྡེ་གསུམ་པ་ལ་ཁ་ལག་ཟ། ད་སླེབས་སོང་སྐད་གསུམ་པ་ཁ་ལག་ཟ། ཁོ་ན་ཚོ་གྲོང་སྡེ་གསུམ་པ་ཁ་ལག་ཟ་ལེན་པ། སྙིང་རྗེ་ལ་སྙིང་རྗེ་དངོས་ཀྱི་ཤི། ཚོང་ཁང་སྒོ་ཕྱེ་དེ་ཤི་ད། བོར་གིན་སི་ཊོག་འདུག་ད་དེ། ཁྱེད་ན་བྲོས་ཤག་ཆུ་ཆུང་ཟ་ན། ཁ་ལག་ཡག་པོ་ཞིག་ཡོད་རེད་གསུངས་ཡོད། ན་ཁ་ལག་བཀྲ་མ་འདུག་ད་ཆུ་ཆུང་ཟ་ན་ཨེ་མ་ད་ཅི་མོག་མོག་དང་། མ་ཤ་རུམ་ཅི་ལི་ཤ་མོ་སྔོན་མོ། ཁ་ལེ། ཨ་ནི་ཤ་མེ་མིས། ཡ་ཡ་ཡ། དེ་བསྡད་ས་ག་རེ་འདུག་གས། བསྡད་ས་ག་རེ་འདུག་ཆུ་ལོ་སྐྱིད་པོ་རེད། ཁ་ལག་སླེབས་སོང་། ཆུ་ཚོད་1་སྐོར་བྱས་ལ། ཅེ་མའོ་བ་ལི་ཏོ་དེ། བ་ལི་ཡོད་ད། ཤ་མེ། ཨོ་རྒན་ཚེ་རིང་། རྒན་ཞལ་ལག་མཆོག་ཕེབས་ད་སྙིང་པོ་ཞལ་ལག་ཨོ་སྟོན་པ་བླ་མ་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མ་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མ་དགེ་འདུན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། པ་པ། ཞལ་ལག་མཆོད་ཞུ། ཞལ་ལག་ཡག་པོ་བསྡད་ཀྱིན། ཇ་མའོ་ཆེན་པོ་ཞིག་འདུག་ལ་ར་བར་ཚོ་འོ་རྒྱ་ས་དེ། ཞིམ་པོ་ར། རྒན་ཞལ་ལག་ཡག་པོ་མཆོད་དོ། བ་ལེ་མེད་གི། མེད། རྒན་མཆོད། རྒན་ཞལ་ལག་ཡག་པོ་མཆོད་དོ་དེ་རིང་། ཐ་ལི་ང་ཡག་པོ་བྱུང་ས། ཤུམ་ཆ། ཨོ་ད་རྒན་ཞོ་མཆོད་ཞུ་དོ། ཅི་ནི་ལུན། ཞོ་ཡག་པོ་དེ་གས། ཁ་ལ་ལ་མ་ཁིལ་ཅན། ས། ས་ཡོད་ན། ཁྱི་ས་དེ་ཤ། ཞལ་ལག་མཆོད་ཞུ་ཤ། ཡག་པོ་མཆོད་ས། ཨ་ལེ་ཆུ་བོ་ང་ནི་ཡག་མོ་ད་འདི་ཡག་པོ་ད་གི། ཆུ་ཡོད་མ་རེད། ཆུ་ཡོད་མ་རེད། 500་འདུག་ཤག་ཤ་ཅ་ཚ་འདུག་ཁོ་ན་ཚོ་གོང་སྐྱེ་བ་ཤ་མི་གསུམ་ལ་སྒོར་མོ་560། ང་ཚོ་ཆ་གཏོང་བ་བྲོས་ཤ། དེ་ད་ཁྱིམ་ཐོག་ཞིམ་དེ་ལྕང་མ་ཅི་བ་དེ་སོབ་སོབ་ཅི། ཁ་ལག་ཡག་པོ་འདུག་ལགས་ཀྱི། ཡག་པོ་ད། ད་རྒན་གསོལ་ཆོག་ག་ཐད་དུ་ར། རྒན་ཞལ་ལག་ཡག་པོ་མཆོད་སོང་། ཨོ་ཁོ་ན་ཚོ་ཚོང་ཁང་ཡག་པོ་ཞིག་འདུག་ད། སྐྱབས་མགོན་ཆེ་སྐྱབས་ཆེ། གཅིག་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་སྟོང་མང་གི། སྦོམ་སྦོམ་ཅ་ལག་སྐུ་འདྲ་འདྲ་མི་འདྲ་འདུག་ད། གཅིག་བཅུ་བརྒྱ་སྟོང་ཁྲི། དེ་ཁོ་ན་ཚོ་ཀོ་ཤི་ད་ཚང་མ་འདུག་ད། ད་བས། ཛ་ར་འདུག་ད་ཛ་ར། ད་ང་ཚོ་ཀེམ་གསུམ་པ་དེ་ལ་སོང་ཇ་འཐུང་བ་འགྲོ་ཤག་གནམ་གཤིས། ད་ཀྱང་འཚོ་བ་ག་འདྲ་ཞིག་ཏུ་མྱོང་ཚོ་ཀེམ་གསུམ་པར་ཕན། ཡག་པོ་ཞུ་ཆ་དེ། ད་འདིར་འགྲོ་ཤག་མགྲོན་ཁང་དཀར་པོ། ག་ག་ཚིག་ཅིག་ཁང་འགྲོ་དོ། དེ་འདིར་བྲིས་དོ་གེ། དེ་ནས་ཡར་ཕྱིན། ཡོད་རེད་ས། ཡོད་བྲིས་དོ་གེ། མགྲོན་ཁང་དཀར་པོ། White Hotel། རྒྱ་ཁོག་རྒྱ་ཁོག་ཟ་ཡ་འདུག་ད་གེ། ཡང་ཆུ་ཡན་པའི་རྒྱ་ཁོག་མེད་མེད། ག་ག་ཚིག་ཅིག་ཁང་། ཚིག་ཅིག་གཏོང་ཡ་འདུག་གེ། གཞུང་མ་རྒྱ་གར། རྒྱ་ཁོག་རྒན་ག་སི། རྒན་དེ་སི། རྒན་ཕི་ཀའི་ཞོགས་ཇ་ཡོད་ས་ད། འོ་འདུག་ཞོགས་ཇ་ཡོད་སི། ང་ཚོ་ནས་ཡར་འགྲོ་ཇ་ཁང་གསར་པ་འབྱོར་སོང་། པགས་པ་འགྲོ་དེ་ཤ་དེ། ད་དེ་ན་འགྲོ་དོ་ཤི་དེ། ཟ་ཁང་གསར་པ། ད་དེ་འདྲ་ཞིག་འདུག་ད། ཐེངས་དང་པོ་ལས་ཡིན་འདུག་རྫིག་པོ་ཞོ་རྒྱག་ཤག་རྒན་ཕི་ཉོས་ཡོད་དེ། ཕི་བས། ཨ་ལེ། ང་འདི་སྔོན་མ་ཁོ་ཚོ་ཆང་ས་རྒྱབ། ཨ་ལེ་ལེ། ཆང་ས་དེ་རྒྱ་རེད། དེ་ག་ག་ཚིག་ཅིག་ཁང་ལས་སྟོ། ཨ་ལེ་ལེ་ས་དེ། ཤིང་ཏོག་གོ། སེ་འབྲུ་བཏུང་དེ་དོ། ངས་སེ་འབྲུ་ཆུ། ཡོང་དེ། ད་ཅིག་ཆོས་ད། ག་ནས་འདུག་བཤད་ཤེས་མི་འདུག་བཤད་ཤེས་མི་འདུག་ཤིང་ཏོག་ཀོ་ཆོག་དེ་ཀུ་སུ་ཕིང་གི་ད། ཤིང་ཏོག་ཀོ་ཆོག་ནི་ཤིག་ཀུ་སུ་ཕིང་གི་ད། ཀུ་སུ་ཆུ་དུང་ན་ཕིང་གི་ཡོད། ཚང་འདི་ཞིག་འདུག་དོ་དེ་ཁོ་ན་ཚོ། ཁོ་ན་ཚོ་སྒོར་མོ་176་ཆ་གཅིག་དང་ཆུ་ཤིང་ཏོག་ཀོ་གཉིས། ཚ་ཐུང་ཚ་སོ་ད་ང་ཚོ་དགོན་པ་ལོག་འགྲོ་ཡིན། མགྲོན་ཁང་དེ་ཆུ་ལོག་ཡག་པོ་འདུག་ད་མགྲོན་ཁང་དང་ཟ་ཁང་རེད་ས་དེ། གང་མགྲོན་ཁང་བར་ཟ་ཁང་། ད་རྒན་ཕེབས་ཤོག་ཤིག་ང་ཚོ་ལ་བི་ཉོ་འགྲོ་ད། རྒན་ལ་ར་ཇ་ཉག་པ་བཏུང་ག་ཁྲིད་ད། ཇ་ཞིམ་པོ་ཞིམ་པོ་བྱུང་ད། ར་མ་བཏང་ནས། ཨོ་ད་རྒན་ཕེབས་ཡར་ད་ང་ཚོ་ལ་བིན་ཟ་འགྲོ། རྒན་ཕེབས་ཡ། Bye bye. Thank you. ང་ཚོ་ལ་བིན་ཟ་འགྲོ་ད་རྒན་བཏང་ཤག་ཡིན་པ་གོམ་པ་རྒྱག་འགྲོ། གནམ་གཤིས་ཡག་པོ་དེ་གོམ་པ་མ་རྒྱག་ན། ག་འདྲས། ཨོ་དེ། ཉི་མ་ཞིག་མི་འདུག་འདང་གི་མི་འདུག་སོ་གའི་རྒན་མང་པོ་ལས་ནི་ཨ་ནི་རྒྱག་པོ་འགྲོ་སོ། ད་ཁ་བོ་ནི་སོ་ག་ཨ་ནི་ཆེའུ་ཤིའུ་སོ་ཅག་འདི་གི་རེད། ཡ་ཡ་ཐུགས་རྗེ་གནང་། ལགས་སོ་ཨ་ཅག་ལགས་ཐུགས་རྗེ་ཆེ། ང་ཚོ་ལ་བིན་ཟ་ལེ་ད། ལ། ལ་བིན་ཟ་ལེ་ད། ལ་བིན་དེ་ལེ། དེ་མ་ཤི་ར་མ་ད་མོན་གོད་མ་ཤི། ད་ལེ་བི་ཟུར་རུ་དེ་ད། ལག་པ་ལེན་གི་འགྲོ་ད་ད། ལེན་འགྲོ། ལེན་གི་འགྲོ་ཟེར་ད་ལེ་ལོ། ད་ཁྱོད་ངོ་ད་མ་ང་ལེ། ཉི་མ་གཅིག་ལེ་བི་གི་ཚེ་འགྲོ་འོ་དང་། ཚོད་འགྲོ་སོང་གྲངས་ཀ་ཡོད་མ། ཚོང་ལ་བཟོ་གི་ད་ག་ཡོད་མེད་ན་ཚོང་གི་ད་ག་ཡོད་ར། གྲངས་ཀ་ཡོད་མ་ཚོད་བཟོ་བསྡད་ཡོད་རེད་ཚོང་གི་ད་ག་ཡོད། ད་འདུག་ད་ཚོད་འདུག་ཟེར། 4 percent. 4 percent ལ་ནི་ད་ཀ་མོ་ཟེར། ད་ང་ཚོ་གོམ་པ་རྒྱབ་འགྲོ་འདོད་དོ་དེ་སྐད་ལ་ར། ལ་བིན་ཤི་ཁིན་ལེ། ཡ་ནང་ནས་གང་འདྲ་ད། ལེ་བིན་ལེ་བིན་ཡོད་ག་རེ་སེར་པོ་དང་དམར་པོ། དཀར་པོ་རེད་སེར་པོ་དཀར་པོ་ཡ་ཡ་ངས་དམར་པོ་ལ་ད། ངོ་མ། ཡ་ཡ། ཡ་ཡ་ཡ། ཁྱེད་དེ་རིང་དངོས་གནས་ལེ་བིན་མང་པོ། བཀྲ་ཤིས་བདེ་ལེགས། གང་འགྲོ། དགོན་པ་ལ་ད་ལྟ་གང་འགྲོ། ཁྱེད་གསུམ་པར་ག་ཞལ་ལག་མཆོད། ཞལ་ལག་ཡག་པོ་འདུག་ག་རེ་མཆོད། འབྲས་དམར་པོ། ད་ལྟ་ཟ་དུས་གཅིག་པོ་དེ་འདྲའི་རེད། ང་ཚོ་ད་གྲོང་སྡེ་གསུམ་པ་ནས་མར་སླེབས་པ་གསུང་ཆོས་འགྲོ་ཡིན་འདུག་དགའ་ལྡན་ཁྲི་རིན་པོ་ཆེ་གི་དགའ་ལྡན་ཁྲི་རིན་པོ་ཆེ་གསུང་ཆོས་གནང་འདུག་དེ་རིང་ཤེས་རབ་སྙིང་པོའི་སྐོར་གསུང་གི་རེད་གསུང་གི་འགྲོ་ཡིན་ད། རིགས་ཀྱི་ཕུང་པོ་གང་ལ་ལ་ཅི་ལ་ཅི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་སྟེ། ཟབ་མོ་སྤྱད། མི་གོ་བ་ནི་རྟོགས་པ་མེད་པའི་ཕྱིར་ན་མ་ལ་གསལ་བཞིན་དུ་རྣལ་འབྱོར་པ་ཆེན་པོ། གསུང་ཆོས་གྲུབ་སོང་། རིན་པོ་ཆེ་ཆིབས་བསྒྱུར་གནང་འདུག་སྟེ། ཕེབས་བསུ་ཞུས་ཏེ། རིན་པོ་ཆེ་མཇལ་འདུག་སྟེ་ཆིབས་བསྒྱུར་གནང་སོང་། ང་ཚང་མ་ཕེབས་བསུ་ཞུས། ད་གསུང་ཆོས་གྲུབ་སོང་ལོག་འགྲོ།